ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་སོ་དོམ་དང་གོ་མོ་ར་ནས་གཏོར་བཤིག་བཏང་ཚར་བའི་རྗེས་སུ་ཨབ་ར་ཧམ་གྱིས་གནས་གསར་པ་ནེ་གེབ་ཟེར་བའི་ས་ཆ་ལ་གནས་སྤོས་ནས་ཨི་ཟེག་སྐྱེས་པའི་སྐོར་ལྟ་གི་ཡིན། ཡ་ཧོ་ཝཱ་ཡིས་སེ་ར་ལ་ཐུགས་རྗེའི་བཀའ་དྲིན་གནང་ནས་ཁོང་གིས་མོ་དང་མཉམ་དུ་ག་རེ་དམ་བཅའ་གནང་ཡོད་པ་དེ་སྒྲུབ་གནང་བ་རེད། ཨབ་ར་ཧམ་ལོ་རྒན་གོག་ཆགས་ཡིན་ན་ཡང་སེ་ར་ལ་སྤུ་གུ་འཁོར་བ་དང་མོ་ཡིས་བུ་ཞིག་སྐྱེས་པ་རེད། སྤུ་གུ་དེ་སྐྱེས་དུས་སྔོན་མ་ཡ་ཧོ་ཝཱ་ཡི་དཀོན་མཆོག་གིས་ཁོང་གཉིས་ལ་དམ་བཅའ་གནང་བའི་དུས་ཚོད་ཏག་ཏག་དེ་རང་ལ་སྐྱེས་པ་རེད། ས་ར་ཡི་སྐྱེས་པའི་བུ་དེ་ལ་ཨབ་ར་ཧམ་གྱིས་ཁོང་གི་མིང་ལ་ཨི་ཟེག་ཞེས་བཏགས་པ་རེད། ཨབ་ར་ཧམ་གྱིས་སོ་སོ་ཡི་བུ་ཨི་ཟེག་སྐྱེས་ནས་ཉི་མ་བརྒྱད་པ་ལ་སླེབས་པའི་སྐབས་སུ་ཁོང་གིས་ཡ་ཧོ་ཝཱ་ཡི་དཀོན་མཆོག་གིས་ཁོང་ལ་བཀའ་གནང་བ་ནང་བཞིན་ཨི་ཟེག་གི་ཕུལ་མཚན་གྱི་འདོད་པ་དེ་སྐྱེས་གནང་བ་རེད། ཨི་ཟེག་སྐྱེས་པའི་སྐབས་སུ་ཨབ་ར་ཧམ་གྱི་ལོ་ན་ནི་100་ཐམ་པ་ལ་སླེབས་པ་རེད། ས་ར་ཡིས་བརྗོད་པ། དཀོན་མཆོག་གིས་ང་ལ་གད་མོ་ཤོར་མཁན་ཞིག་སྤྲད་བྱུང་། གལ་སྲིད་གནས་ཚུལ་དེ་མི་སུ་ཞིག་གིས་གོ་བ་ཡིན་ན་ང་དང་མཉམ་དུ་གད་མོ་ཤོར་གི་རེད་ཞེས་ཟེར་བ་རེད།